ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། དེ་རིང་ནི་བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོའི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་6་དང་། ཕྱི་ལོ་2026་ལོའི་ཟླ་བ་8་པའི་ཚེས་18་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདི་བསྟན་འཛིན་དབྱངས་འཛོམས་ནས་སྙན་སྒྲོན་ཞུ་གི་ཡོད། དེ་རིང་གི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གཞན་ལ་བརྩེ་སེམས་དང་བྱམས་སྙིང་རྗེ་སྒོམ་རྒྱུ་གལ་འགངས་ཆེན་པོ་ཡིན་པའི་བཀའ་སློབ་སྩལ་བའི་སྐོར་དང་། དཔལ་ལྡན་ཆོས་རིག་བཀའ་བློན་མཆོག་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་གཞུང་འབྲེལ་འཚམས་གཟིགས་གནང་བའི་སྐོར། བཀའ་སྤྱི་གཉིས་ལས་གྲུབ་པའི་མཆོད་འབུལ་སྨོན་ལམ་དང་། ཞི་བའི་གོམ་བགྲོད་ལས་འགུལ་གོ་སྒྲིག་ཚོགས་ཆུང་གིས་ལས་དོན་འགོ་འཛུགས་གནང་བའི་སྐོར། སུད་སི་བོད་མི་དང་བོད་དོན་རྒྱབ་སྐྱོར་བ་200་ལྷག་འདུ་འཛོམས་ཀྱིས་རྒྱལ་གཅེས་པ་རང་བཙན་བློ་དགའ་ལགས་ཀྱི་བློས་གཏོང་ལ་རྗེས་དྲན་དང་། རྒྱ་ནག་གཞུང་གིས་མི་རིགས་རྩ་མེད་བཟོ་བའི་སྲིད་བྱུས་ལ་ངོ་རྒོལ་སྐད་འབོད་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གཞན་ལ་བརྩེ་སེམས་དང་བྱམས་སྙིང་རྗེ་སྒོམ་རྒྱུ་གལ་འགངས་ཆེན་པོ་ཡིན་པའི་བཀའ་སློབ་སྩལ་འདུག། Your Holiness, what is the most important thing a 13-year-old is to learn to become a good person? ཀ་རུ་ཎ་ཟེར་དེ། Karuna, which means compassion. བརྩེ་བ། དེ་གལ་ཆེན་པོ་རེད་ཤག། Compassion is very important. དཔེར་ན་ང་ཆ་བཞག་ན། For example, as all of us, ངས་ཀ་རུ་ཎ་ཟེར་གི་བྱམས་བརྩེའི་བློ་དེ་ངས་ཤུགས་ཆེན་པོ་སྒོམ་གྱི་ཡོད་རེད། He meditates and practices a lot on compassion. ཀ་རུ་ཎ། So this is something that you should keep in mind. དེ་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་ཕྱི་ཚེས་17་རེས་གཟའ་ཟླ་བའི་ཉིན་ལ་དྭགས་ཞི་བའི་ཚལ་གྱི་ཕོ་བྲང་དགེ་འཕེལ་གླིང་དུ་ལ་དྭགས་མང་སྤྲོ་དབྱར་ཆོས་ཆེན་མོའི་གོ་སྒྲིག་ཚོགས་ཆུང་གི་ཚོགས་མི་གཙོ་བོར་བྱས་པའི་ལ་དྭགས་བོད་མི་དང་ཡུལ་མི་སོགས་ཕྱི་ནང་གི་དད་ལྡན་པ་མི་གྲངས་450་ལྷག་ལ་ཐུགས་བརྩེ་ཆེན་པོས་མང་ཇའི་བཀའ་དྲིན་སྩལ་ཡོད་པ་དང་། སྐབས་དེར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མི་བཟང་པོ་ཞིག་ཆགས་པར་གཞན་ལ་བརྩེ་སེམས་དང་བྱམས་སྙིང་རྗེ་སྒོམ་རྒྱུ་གལ་འགངས་ཆེན་པོ་ཡིན་པའི་བཀའ་སློབ་སྩལ་འདུག། ཆོས་རིག་ལས་ཁུངས་ཀྱི་སྔར་སྲོལ་བཟང་པོ་བཞིན། སྐབས་17་པའི་བཀའ་ཤག་གིས་དཔལ་ལྡན་ཆོས་རིག་བཀའ་བློན་ཆུ་སྐྱ་སྦྲ་གཉིས་ཚེ་རྒྱལ་མཆོག་གིས་ལས་ཁུར་དམ་འབུལ་ཞུས་པའི་རྗེས། ཐོག་མར་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་རྣམ་པར་འཚམས་ཞུའི་མཇལ་བཅར་དང་། དགོན་སྡེ་ཁག་ཏུ་གཟིགས་སྐོར། ས་གནས་མང་ཚོགས་དང་ཐུག་འཕྲད་སོགས་ཀྱི་ལས་རིམ་ཡོད་པ་བཞིན། ཁ་ཉིན་ཕྱི་ཚེས་16་རེས་གཟའ་ཉི་མའི་ཉིན་དཔལ་ལྡན་ཆོས་རིག་བཀའ་བློན་མཆོག་གིས་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་འཚམས་གཟིགས་གནང་འདུག། དེ་ཡང་ཁ་ཉིན་ཕྱི་ཚེས་16་རེས་གཟའ་ཉི་མའི་ཉིན་དཔལ་ལྡན་ཆོས་རིག་བཀའ་བློན་ཆུ་སྐྱ་སྦྲ་གཉིས་ཚེ་རྒྱལ་མཆོག་གིས་མོན་གྷོ་འདོད་རྒུ་གླིང་གི་ས་གནས་འཐུས་ཚོགས་སྐབས་12་པའི་བཞུགས་མོལ་ཚོགས་འདུར་དབུ་བཞུགས་དང་། ས་གནས་འགོ་འཛིན་ལས་ཁུངས་དང་ས་གནས་རང་བདེན་ཚོགས་ཆུང་གི་ལས་ཁུངས། ས་གནས་མཉམ་འབྲེལ་ལས་ཁུངས། ཞི་བ་འཚོ་དཔེ་མཛོད་ཁང་། ས་གནས་བུད་མེད་ཚོགས་པའི་ལས་ཁུངས་དང་ཚོགས་ཁང་། ཚེམ་ཁང་། ས་གནས་ཀྱི་ལེགས་བཅོས་ལས་འཆར་གྱི་ལས་ཁུངས། ས་གནས་གཞོན་ནུ་ལྷན་ཚོགས། གཞིས་བྱེས་ལྷ་མོ་ཚོགས་པ། དམག་ཟུར་ཚོགས་པ། ཡན་ལག་སྨན་རྩིས་ཁང་བཅས་སོ་སོར་གཟིགས་སྐོར་འཚམས་གཟིགས་སུ་ཕེབས་ཏེ། འབྲེལ་ཡོད་འགོ་ལས་དང་ལྷན་དུ་བཀའ་བསྡུར་གྱིས་གནས་སྟངས་རྒྱུས་ལོན་གནང་ཡོད་པ་རེད། གཞི་རྩའི་དཔལ་ལྡན་ཆོས་རིག་བཀའ་བློན་མཆོག་ནས་ཕྱི་ཟླ་8་པའི་ཚེས་16་ནས་ཕྱི་ཟླ་9་པའི་ཚེས་1་བར་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དང་། རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁུལ་དང་བོན་གཞིས་རྡོ་ལན་ཇི། སིམ་ལ་བཅས་སུ་གཞུང་འབྲེལ་འཚམས་གཟིགས་གནང་རྒྱུའི་ལས་རིམ་ཡོད་པ་རེད། འདི་ནི་དཔལ་ལྡན་ཆོས་རིག་བཀའ་བློན་ཆུ་སྐྱ་སྦྲ་གཉིས་ཚེ་རྒྱལ་མཆོག་གིས་བཀའ་བློན་གྱི་ལས་ཁུར་དམ་འབུལ་ཞུས་པའི་རྗེས་མང་ཚོགས་ལ་གཞུང་འབྲེལ་འཚམས་གཟིགས་སུ་ཕེབས་པ་ཆེས་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། རིང་མིན་ཕྱི་ཟླ་8་པའི་ཚེས་20་སྟེ་རྒྱལ་གཅེས་པ་རང་བཙན་བློ་དགའ་ལགས་ཀྱིས་རང་ལུས་མེར་སྲེག་གནང་སྟེ་འདས་གྲོངས་སུ་གྱུར་ནས་བདུན་ཚིགས་བདུན་པ་འཁེལ་གྱི་ཡོད་པ་དང་བསྟུན། བོད་མིའི་སྒྲིག་འཛུགས་ནས་མཆོད་འབུལ་སྨོན་ལམ་དང་ཞི་བའི་གོམ་བགྲོད་ཀྱི་ལས་འགུལ་སྤེལ་རྒྱུའི་གསལ་བསྒྲགས་སྤེལ་བ་ལྟར། ཁ་སང་ཕྱི་ཚེས་17་རེས་གཟའ་ཟླ་བའི་ཉིན། དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་དང་དཔལ་ལྡན་སྲིད་སྐྱོང་མཆོག་བཅས་ནས་མཆོད་འབུལ་སྨོན་ལམ་དང་ཞི་བའི་གོམ་བགྲོད་ཀྱི་ལས་འགུལ་གོ་སྒྲིག་ཚོགས་ཆུང་གིས་མི་འགྲོ་བསྐོ་འཛུགས་དང་འབྲེལ་ལས་དོན་དབུ་འཛུགས་གནང་འདུག། དེ་ཡང་གནངས་ཉིན་ཕྱི་ཚེས་20་རེས་གཟའ་ཕུར་བུའི་ཉིན་རྒྱལ་གཅེས་པ་རང་བཙན་བློ་དགའ་ལགས་ཀྱིས་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་ཆེད་རང་ལུས་མེར་སྲེག་གནང་སྟེ་འདས་གྲོངས་སུ་གྱུར་ནས་བདུན་ཚིགས་བདུན་པ་འཁེལ་གྱི་ཡོད་པ་ལྟར། དམ་པ་དེ་ཉིད་དང་བོད་ཕྱི་ནང་གཉིས་སུ་བསྟན་སྲིད་མི་རིགས་ཆེད་ལུས་སྲོག་ལོངས་སྤྱོད་བློས་བཏང་གནང་མཁན་རྣམས་ལ་མཆོད་འབུལ་སྨོན་ལམ་དང་མྱ་ངན་གུས་འདུད། རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་སྤྱི་དང་རྒྱ་ནག་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེ་ངོ་རྒོལ་མཚོན་ཕྱིར། བཀའ་སྤྱི་གཉིས་ཐུན་མོང་གི་གོ་སྒྲིག་འོག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མཆོད་འབུལ་སྨོན་ལམ་དང་། དེ་རྗེས་རྡ་ཤོད་ཉེན་རྟོག་ཐང་ཆེན་བར་ཞི་བའི་གོམ་བགྲོད་ཀྱི་ལས་འགུལ་སྤེལ་གཏན་འཁེལ་བ་བཞིན། ཁ་སང་རེས་གཟའ་ཟླ་བའི་ཉིན་བཀའ་སྤྱི་གཉིས་ལས་གྲུབ་པའི་མཆོད་འབུལ་སྨོན་ལམ་དང་ཞི་བའི་གོམ་བགྲོད་ལས་འགུལ་གོ་སྒྲིག་ཚོགས་ཆུང་གི་ཚོགས་མི་རྣམ་པ་ལྷན་འཛོམས་ཀྱིས་མཆོད་འབུལ་སྨོན་ལམ་དང་ཞི་བའི་གོམ་བགྲོད་ཀྱི་ལས་འགུལ་དང་འབྲེལ་བའི་ལས་དོན་བྱེད་སྒོ་ཁག་གི་ཐོག་བཀའ་བསྡུར་གནང་འདུག། རྩ་བའི་ཚོགས་ཆུང་འདིའི་ནང་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་དང་། སྤྱི་འཐུས་དཔོན་ཚང་བློ་བཟང་ཐུབ་བསྟན་ལགས། སྤྱི་འཐུས་མགོན་པོ་དོན་གྲུབ་ལགས། ཕྱི་འབྲེལ་དྲུང་ཆེ་ཀརྨ་རིན་ཆེན་ལགས། འཕྲོད་བསྟེན་དྲུང་ཆེ་བྱམས་པ་ཕུན་ཚོགས་ལགས། དཔལ་འབྱོར་དྲུང་ཆེ་ཐུབ་བསྟན་ཚེ་རིང་ལགས་བཅས་དང་ཚོགས་ཆུང་ལ་ཕྱག་རོགས་ཞུ་མཁན་བདེ་སྲུང་ལས་ཁུངས་ཀྱི་ཟུང་དྲུང་འཇིགས་མེད་རྒྱ་མཚོ་ལགས་དང་རྡ་ས་ས་གནས་འགོ་འཛིན་དཀོན་མཆོག་མིག་དམར་ལགས་བཅས་ཡོད་པ་རེད། སུད་སི་གྲོང་ཁྱེར་བྷན་དུ་བོད་མི་དང་བོད་དོན་རྒྱབ་སྐྱོར་བ་200་ལྷག་འདུ་འཛོམས་ཀྱིས། བོད་ནང་རྒྱ་ནག་གཞུང་གིས་ལག་བསྟར་བྱེད་བཞིན་པའི་མི་རིགས་སིམ་འགྱུར་གྱི་སྲིད་བྱུས་ལ་ངོ་རྒོལ་དང་། དེ་བཞིན་ཉེ་ལམ་རྒྱལ་གཅེས་པ་རང་བཙན་བློ་དགའ་ལགས་ཀྱིས་རང་ལུས་མེར་སྲེག་གནང་ནས་ཞག་44་འཁོར་བའི་རྗེས་དྲན་དུ། ཟླ་བ་འདིའི་ཕྱི་ཚེས་14་རེས་གཟའ་པ་སངས་ཉིན་ལས་འགུལ་ཤུགས་ཆེ་ཞིག་སྤེལ་ཡོད་པ་རེད། དེ་ཡང་སུད་སི་དང་ལིག་ཊེན་ཤི་ཊེན་བོད་རིགས་མི་མང་སྒྲིག་འཛུགས་དང་། སུད་བོད་མཐུན་གྲོགས་ཚོགས་པ། སུད་སི་ས་གནས་བུད་མེད་ལྷན་ཚོགས། ཡུ་རོབ་བོད་རིགས་གཞོན་ནུའི་མཐུན་ཚོགས། སུད་སི་དང་བླངས་བོད་དོན་ཞུ་གཏུག་ལས་འགུལ་བཅས་མཉམ་འབྲེལ་ཐོག་ལས་འགུལ་འདི་གོ་སྒྲིག་གནང་ཡོད་འདུག། ལས་འགུལ་འདི་ཉིད་ཐོག་སྤྱི་འཐུས་ཟུར་པ་དང་སྐུ་ཚབ་དོན་གཅོད་ཟུར་པ། སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་དང་སུད་སི་སྐུ་ཚབ་དོན་ཁང་གི་ལས་བྱེད་ཕུན་ཚོགས་སྟོབས་རྒྱལ་ལགས་བཅས་མཉམ་ཞུགས་གནང་ཡོད་པ་རེད། སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་རྒྱལ་གཅེས་པ་རང་བཙན་བློ་དགའ་ལགས་ཀྱིས་རང་ལུས་མེར་སྲེག་བཏང་བ་འདི། སྔར་ལས་ལྷག་པ་བོད་ནང་གི་ཛ་དྲག་གི་གནས་སྟངས་ལ་དོ་སྣང་ཡོང་ཆེད་ཀྱི་འབོད་སྐུལ་ཡིན་པའི་འགྲེལ་བརྗོད་དང་། ད་བར་བོད་བསྟན་སྲིད་མི་རིགས་ཆེད་རང་སྲོག་བློས་བཏང་གནང་མཁན་རྣམས་ལ་གདུང་སེམས་མཉམ་སྐྱེད་དང་སྦྲགས། བོད་ནང་རང་དབང་སླར་གསོ་ཡོང་བར་མུ་མཐུད་ནས་འབད་བརྩོན་གནང་དགོས་པའི་དྲན་སྐུལ་གནང་ཡོད་འདུག། གཞན་ཡང་རྒྱ་ནག་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་འདི། རིག་གཞུང་སིམ་འགྱུར་གྱི་ཚད་ལས་བརྒལ་ཏེ་རིག་གཞུང་དང་སྐད་ཡིག་ཆོས་ལུགས་ངོ་བོ་བཅས་རྩ་མེད་གཏོང་བའི་སྲིད་བྱུས་ཡིན་པ་དང་། རྒྱ་ནག་གཞུང་གིས་བོད་དོན་རྒྱབ་སྐྱོར་བ་རྣམས་ལ་རྒྱལ་མཚམས་ལས་བརྒལ་བའི་ཤུགས་རྐྱེན་སྤྲོད་བཞིན་པའི་སྐོར་བཅས་གསལ་སྟོན་གནང་ཡོད་པ་རེད། ཕྱོགས་མཚུངས་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱལ་སྤྱིའི་ཁྲིམས་ལུགས་དང་མཐུན་པའི་སྒོ་ནས་བོད་མིའི་ཐོབ་ཐང་ལ་བརྩི་འཇོག་དང་སྲུང་སྐྱོབ་དགོས་པ་དང་། སུད་སི་གཞུང་ནས་རྒྱ་ནག་ལ་ཕྱི་འབྲེལ་གྱི་གནོན་ཤུགས་ཇེ་ཆེར་སྤྲོད་དགོས་པའི་རེ་སྐུལ་དང་འབྲེལ། ད་བར་སུད་སི་གཞུང་ནས་བོད་ནང་གི་གནས་སྟངས་ལ་དོ་སྣང་ནན་པོ་དང་བོད་དོན་ཐོག་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་vote.asia་དང་། དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས་དོ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།